ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་ཚོ་ཨིན་སྐད་ཐོག་ནས་རྒྱུན་དུ་བེད་སྤྱོད་བྱེད་བསྡད་ཀྱི་ཨི་ཌི་ཡམ་སི་20་ཟེར་གྱི་ཡིན་ད་རེད་བ། ཨི་ཌི་ཡམ་སི་ཟེར་དུས་ཙམ་པོ་ང་ཚོ་བོད་སྐད་ཐོག་ནས་དཔེ་ཆོས་ལབ་དེ་ཆགས་ཀྱི་ཡོད་རེད་ད་རེད་བ། དཔེ་ཆོས་ཟེར་དུས་ང་ཚོ་ཕྱི་གསལ་ནང་གསལ། རྐང་རྗེས་ལག་སུབ། སྐྱབས་མེད་མགོན་མེད། གོ་མེད་ཚོར་མེད་ལབ་འགྲོ་ཚིག་འདི་གས་འདུག་བ་ར། དེ་ཚོ་ལ་ང་ཚོ་དཔེ་ཆོས་ལབ་རེད་བ། ད་ང་ཚོ་བོད་སྐད་ཐོག་ནས་དཔེ་ཆོས་ག་ཚོད་མང་ང་ཤེས་ཀྱི་ཡོད་ན། སྐད་ཆ་བཤད་དུས་ཙམ་པོ་ལ་སོ་སོ་བཤད་དུས་ཡིན་ནའི་བྲོ་བ་ཁ་ཁ་ཅིག་ཡོད་པ་བྱས། ཅིག་ཕར་ཕྱོགས་ཀྱི་བཤད་རྒྱུ་ང་ཚོ་ཉན་པ་རེ་བྱས་ན། ཨོ་ཁོ་ཚིག་སྙིང་རྗེ་མོ་ཅིག་ལབ་སོང་ད་ལབ་འགྲོ་ཅིག་ང་ཚོ་ལ་གོ་བ་ཞིག་འདུག་བ་ར། སྐད་ཆ་ཁ་ཐུག་བཤད་ཀྱི་མ་རེད་བ་ང་ཚོ། ཅིག་ལི་ཊི་རལ་མི་ནིང་མེད་པ་བྱས་ཡིན་ནའི་གི་རྒྱབ་ནས་གོ་བ་ཡོད་རྒྱུ་འགྲོ་ཞིག་འདུག་བ་ར། གཅིག་པ་གཅིག་རྐྱང་ཨིན་ཇི་གི་ཨི་ཌི་ཡམ་སི་དེ་ཚོ་ཡང་དེ་འདྲས་རང་བེད་སྤྱོད་བྱས་རེད་བ། ད་བོད་སྐད་ནང་ལ་ཨི་ཌི་ཡམ་སི་མང་པོ་ཡོད་པ་ནང་བཞིན་ང་ཚོ་ཨིང་ལིཤ་ནང་ལ་ཡང་དཔེ་མང་པོ་ཡོད་རེད་བ། ཨ་ནི་དེ་རིང་ང་ཚོ་ཨི་ཌི་ཡམ་སི་20་ཟེར་གྱི་ཡིན། ནམ་རྒྱུན་ནས་འབྲེལ་བ་ཡོད་རྒྱུ་འགྲོ་ཡོད་རེད་བ། ལྷན་རྒྱས་ཚོ་གིས་འདི་ཚོ་ག་དུས་ཡིན་ན་ཡང་བེད་སྤྱོད་བྱེད་ཆོག་གི་ཡོད་པ་འགྲོ་ཞིག་རེད། ཨ་ནི་ལགས་སོ། ད་གལ་སྲིད་ལྷན་རྒྱས་ཚོ་གིས་ཨིན་ཇི་ནང་གི་ཨི་ཌི་ཡམ་སི་20་དེ་གའི་ཤེས་འདོད་ཡོད་ན། མུ་མཐུད་ནས་བརྙན་ཐུང་གཟིགས་རོགས་གནང་ཞུ་གི་ཡིན། དེའི་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་ཆེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོས་བདུན་ཕྲག་གཅིག་ནང་ལ་བརྙན་ཐུང་གཉིས་བརྒྱུད་ནས་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་ན། ཡིན་གཅིག་ང་ཚོའི་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡིན་ར། ལགས་སོ། ཨ་ནི་བརྙན་ཐུང་འགོ་བཙུགས་ཀྱི་ཡིན། ལགས་སོ། ལྷན་རྒྱས། ཨི་ཌི་ཡམ་སི་དང་པོ་དེ་ང་ཚོ་benefit of the doubt ལབ་དེ་ཡིན་ད་རེད་བ། Benefit of the doubt ཟེར་དུས་ཙམ་པོ་ལ་ང་ཚོ་ཕར་ཕྱོགས་མི་དེ་གིས་རྫུན་མ་བཤད་ཡང་སྲིད་ཀྱི་ཡོད་ཀྱི་རེད། ཡང་ན་དངོས་གནས་ཡང་བཤད་སྲིད་ཀྱི་ཡོད་ཀྱི་རེད། ང་ཚོ་ཧ་གོ་གི་ཡོད་མ་རེད་ད་རེད་བ། ཡིན་ན་ཡང་ང་ཚོ་གིས་ད་ཁོ་ལ་དེ་རིང་གོ་སྐབས་གཅིག་སྤྲད་དགོས། ཐེངས་གཅིག་ཁོ་ལ་ཡིད་ཆེས་བྱེད་དགོས་ལབ་ཚིག་འགྲོ་འདུག་ར། དེ་དུས་ང་ཚོ་benefit of the doubt ལབ་ནས་ཨི་ཌི་ཡམ་དཔེ་ཆོས་འདི་བེད་སྤྱོད་བྱེད་ཡ་ཡོད་རེད་ད་རེད་བ། ད་ངེད་ཀྱིས་བརྗོད་པ་ཅིག་ནང་ལ་དཔེ་ཞུ་བ་རེད་ཅེ་ན། They may have been lying, but I had to give them the benefit of the doubt. གཅིག་བྱས་ན་ཁོ་ཚོ་རྫུན་མ་བཤད་ཡང་སྲིད་ཀྱི་ཡོད་ཀྱི་རེད། ཡིན་ན་ཡང་ངེད་ཀྱིས་ཐེངས་གཅིག་ཁོ་ཚོ་ལ་benefit of the doubt སྤྲད་ཀྱི་ཡིན་ལབ་བརྗོད་ར། དེ་དུས་ང་ཚོ་benefit of the doubt ལབ་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་ད། ལགས་སོ། གཉིས་པ་དེ་ལ་ང་ཚོ་a wake up call། A wake up call ལབ་དུས་ཡ་ཞོགས་པ་ལངས་ལབ་ཀྱི་ཁ་པར་ལབ་སི་ལབ་ཀྱི་ཡོད་མ་རེད། འདྲ་བོ་ཡོད་རེད་ད་ར། དཔེར་ན་ཆ་བཞག་པ་རེད་ཅེ་ན། གཅིག་གནས་སྟངས་སྡུག་ཅག་ལབ་ན་ཡང་རེད། སི་རི་ཡས་ཛ་དྲག་པོ་ཅིག་ཐུག་ནས་ང་ཚོ་དེ་འདྲའི་འདྲ་བོ་ཅིག་མཐོང་ནས་སོ་སོ་ཚོར་བ་ཅིག་སླེབས་ད། ཨོ་ད་ང་འདི་སྒང་ལ་ཅིག་བྱེད་དགོས་ཡོད་ས་རེད་དོ་ལབ་ནས་སི་རི་ཡས་བྱས་ཤག་དོ། དེ་ལ་ང་ཚོ་a wake up call ལབ་རེད་ད་ར། དཔེར་ན་ཆ་བཞག་པ་རེད་ཅེ་ན། My friend's illness was a wake up call for me to eat healthier food. ར། ངེད་ཀྱི་རོགས་པ་ན་ཡ་འདི་ང་ལ་ག་རེ་ད་ཁ་ལག་ང་རང་གི་ཁ་ལག་ཟ་ཡ་དེ་ཚོ་ཅིག་ཟས་བཅུད་ལྡན་པ་ཡོད་རྒྱུ་ཟ། ཁ་ལག་ཏིས་འཕྲོད་བསྟེན་ཡག་ག་ཡོད་རྒྱུ་ཟ་ལབ་ཀྱི་ང་རང་ལ་ཚོར་བ་ཤུགས་དེ་འདྲས་ཅིག་སྤྲད་སོང་། ཨེ་ལར་ཊི་བྱས་སོང་ལབ་བརྗོད་ར། དེ་ང་ཚོ་a wake up call ལབ་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། ལགས་སོ་ལྷན་རྒྱས། གསུམ་པ་དེ་ལ་ང་ཚོ་to get along with། To get along with ལབ་དུས་ཙམ་པོ་ལ་གཅིག་མཉམ་དུ་འཆམ་པོ་བྱས་འགྲོ་བརྗོད་ར། ད་ངེད་ཀྱིས་འདི་དཔེ་ནང་ཞུས་པ་ཡིན་ན། They seem to be getting along fine. ཁོ་རང་གཉིས་འཆམ་པོ་ཆགས་ཀྱི་ཡོད་པ་འདྲ་བོ་འདུག་ལབ་བརྗོད། མཐོང་ཚུལ་འདི་འདྲས་ཅིག་འདུག་ལབ་བརྗོད་ར། འདི་ང་ཚོ་to get along with ལབ་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། བཞི་པ་འདི་ང་ཚོ་pull yourself together ར། Pull yourself together ལབ་དུས་ཙམ་པོ་ང་ཚོ་calm down ལྷོད་ལྷོད་བྱེད་ལབ་བརྗོད་ར། དེ་ལ་འོར་ད། Pull yourself together, there's no point crying about it. ར། ཁྱེད་རང་ཅིག་calm down བྱེད་ཤོག་ལྷོད་ལྷོད་བྱེད་ཤོག་ར། འདི་སྐད་ཆ་འདི་ཐོག་ལ་འདི་པོ་ཡིན་ཊི་འདི་ཐོག་ལ་ཅིག་ངུ་ནས་ཁེ་ཁུ་ཅིག་ཆོ་ཡོད་མ་རེད་ལབ་དུས་ང་ཚོ་pull yourself together ཨི་ཌི་ཡམ་འདི་བེད་སྤྱོད་བྱེད་ཆོག་གི་ཡོད་རེད། ལགས་སོ་ལྷན་རྒྱས། རྗེས་མ་དེ་ང་ཚོ་to get in shape ར། To get in shape ལབ་དུས་བཟོ་ལྟ་ཅིག་ལ་ཤོག་ལབ་དུས་ཙམ་པོ་ག་ལབ་དགོས་ལབ་ན། ཕི་ཛི་ཀ་ལི་ཕྱི་གཟུགས་པོ་གི་ད་གནས་སྟངས་ལབ་ནའི་རེད། འདི་ཏིས་ཅིག་ཡག་པོ་བཟོ་ཡ་འགྲོ་ཡོད་ར། དཔེར་ན་ཆ་བཞག་ན་ཨེག་སར་སའིཛ་བྱེད་ཀྱི་ཡོད་ནའི་རེད། ཁ་ལག་ཡག་པོ་ཟ་གི་ཡོད་ནའི་རེད། ག་འདྲའི་ཐོག་ནས་ཡིན་པ་རེད་ཅེ་ན། ད་ངས་ལྷན་རྒྱས་ཚོ་ལ་དཔེ་ཅིག་ཞུས་པ་ཡིན་ན། I have to get in shape before Losar so that my new chupa fits perfectly. ར། ང་ལོ་གསར་མ་སླེབས་སྔོན་ལ་ཕི་ཛི་ཀ་ལི་ང་ཕིཊ་ཆགས་དགོས་ཡོད། གང་ཡིན་ཞུས་པ་ཡིན་ན། ཨ་ནི་ང་རང་གི་ཕྱུ་པ་གསར་པ་འདི་ལོ་གསར་ལ་ཏག་ཏག་ཤོང་ཡ་གི་འདི་ཡོད་ལབ་བརྗོད་ར། འདི་ང་ཚོ་to get in shape ལབ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་ད་ར། ད་ང་ཚོ་དྲུག་པ་དེ་ལ་ལྷན་རྒྱས་ཚོ་གིས་འདི་མང་པོ་གོ་གི་ཡོད་ཀྱི་རེད་ད་ར། Blessing in disguise. Blessing in disguise བོད་སྐད་ཐོག་ནས་རྐྱེན་ངན་གྲོགས་ཤར་ལབ་དེ་རང་རེད་ད་ར། Blessing in disguise ང་ཚོ་ནམ་རྒྱུན་ནས་ག་འདྲ་བེད་སྤྱོད་བྱེད་ཆོག་གི་རེད་ལབ་ན། ད་འདི་ང་པར་སོ་ནལ་ལི་ཡིན་ད་ར། This COVID-19 pandemic was a blessing in disguise for me. I got in better shape. I got more focused on my career. ར། པེན་ཌེ་མིག་ད་ལྟ་ང་ཚོ་ད་འདི་ནད་ཡམས་འདི་གིས་ང་ལ་རྐྱེན་ངན་གྲོགས་ཤར་ཆགས་རྒྱུ་རོ་ཅིག་ཆགས་སོང་། གང་ཡིན་ཞུས་པ་ཡིན། སྤྱིར་བཏང་ད་འདི་རྐྱེན་སྡུག་ཅག་རོ་ཅིག་ར། ཡིན་ནའི་ང་ལ་རྐྱེན་ངན་གྲོགས་ཤར་ འདྲ་བོ་ཅིག་ཆགས་སོང་། Blessing in disguise ཆགས་སོང་། གང་ཡིན་ཞུས་པ་ཡིན་ན་ང་རང་ཕྱི་གཟུགས་པོ་ཏིས་ཅིག་སོ་སོ་འཕྲོད་བསྟེན་དོ་སྣང་མང་ང་བྱས་ཡིན་ནའི་རེད། ད་ལས་ཀ་ལ་སོ་སོ་དོ་སྣང་མང་ང་ལས་ཡིན་ནའི་དེ་འདྲ་ཆགས་སོང་ལབ་དེ་འདུག་སེ་རེད། ལགས་སོ་ལྷན་རྒྱས། རྗེས་མ་འདི་ལྷན་རྒྱས་ཚོ་ནང་མང་པོ་ཅིག་ལ་རོགས་པ་དེ་འདྲ་ཡང་ཡོད་སྲིད་ཀྱི་རེད། ཡང་ན་ནང་ལ་ཡིན་ནའི་རེད། ཡང་ན་སོ་སོ་ང་རང་ཡིན་ནའི་དེ་འདྲ་འདྲ་བོ་ཅིག་ཡོད་ད་རེད་བ། འདི་ང་ཚོ་ག་རེ་རེད་ལབ་ན། Couch potato། Couch potato ལབ་དུས་ཙམ་པོ་ལ་ཉིན་ཉིན་གང་སོ་ཕ་སྒང་ལ་བསྡད། ཨ་ནི་བརྙན་འཕྲིན་ལྟ། ཊི་ཝི་ལྟ་བསྡད་ཅིག་ཡོད་རེད་བ། འདི་ལ་ couch potato ལབ་ཀྱི་ཡོད་རེད་བ། ཨ་ནི་ངས་འདུག་སེ་ལབ་པ་རེད་བྱས་ན། My friend is a big couch potato། ངེད་ཀྱི་རོགས་པ་འདི་ག་རེ་ཉི་མ་ཉིན་གང་ནང་ལ་བསྡད། སོ་ཕ་སྒང་བསྡད་ནས་ལྟད་མོ་ལྟ་བསྡད་ཀྱི་རེད་ལབ་ཅིག་ཡོད་རེད་བ། འདི་ང་ཚོ་ couch potato གི་ཚིག་འདི་ idiom འདི་བེད་སྤྱོད་བྱེད་སྟངས་བྱས། ལགས་སོ་ལྷན་རྒྱས། Idiom བརྒྱད་པ་འདི་ང་ཚོ་ the ball is in your court ལབ་དེ་རེད། འདི་ idiom བེད་སྤྱོད་འདི་ང་ཚོ་ག་དུས་བེད་སྤྱོད་བྱེད་ཀྱི་རེད་ཞུས་པ་ཡིན་ན། ཐག་གཅོད་རྗེས་མ། Next move, next step འདི་ག་རེ་ལེན་མ་ལེན་ཁྱེད་རང་ལག་པ་ཡོད་རེད། སོ་སོ་ལག་པ་ཡོད་རེད། ང་ཚོ་ལག་པ་ཡོད་རེད་ལབ་ཅིག་ཡོད་རེད་བ། དེ་དུས་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཆ་བཞག་པ་རེད་བྱས་ན། ངས་འདུག་སེ་ལབ་པ་རེད་བྱས་ན། You can go out for a movie if you clean your room first. ཁྱེད་རང་ཕྱི་ལོགས་ལ་ལྟད་མོ་ལྟ་ག་འགྲོ་ཆོག་གི་རེད། གལ་སྲིད་ཁྱེད་རང་གི་རུམ་འདི་ཤག་དང་པོ་གཙང་མ་བཟོས་པ་རེད་བྱས་ན། The ball is in your court. ད་ next step འདི་ག་རེ་ལེན་མ་ལེན་ཁྱེད་རང་ལག་པ་རེད་ལབ་འདུག་སེ་བྱས་ནི་རེད། ལགས་སོ་ལྷན་རྒྱས། དགུ་པ་དེ་ལ་ང་ཚོ་ on the same page ལབ་དེ་ཡིན་ད་རེད་བ། On the same page ལབ་དུས་ཤོག་གུ་གཅིག་སྒང་ལབ་ཀྱི་ཡོད་མ་རེད་ད་རེད་བ། ང་ཚོ་ང་རང་གཉིས་ཀྱི་ understanding ཡིན་ན་ཡང་རེད། ད་ཕར་ཚུར་གྱི་བསམ་བློ་བཏང་སྟངས་དང་ཚང་མ་ག་རེ་འདུག་གཅིག་པ་མཐུན་གྱི་འདུག་ལབ་ཅིག་ཡོད་རེད་བ། འདི་ལ་ང་ཚོ་ག་ལབ་ཡོད་ལབ་ན། On the same page. I am so glad that we are on the same page regarding this project. ར། ང་རང་གཉིས་ཀྱི་ project ལས་ཀ་འདི་གི་ཐོག་ལ་ང་རང་གཉིས་ཀྱི་བསམ་བློ་བཏང་སྟངས་གཉིས་ཀ་ page གཅིག་སྒང་འདུག་བསམ་བློ་མཐུན་གྱི་འདུག་འདི་ལ་ང་དཔེ་དགའ་བོ་འདུག glad ཡོད་ལབ་ཅིག་ཡོད་རེད་བ། འདི་ང་ཚོ་ on the same page ལབ་དེ་ཆགས་ཀྱི་ཡོད་རེད། ལགས་སོ་ལྷན་རྒྱས། 10་པ་དེ་ལ་ང་ཚོ་24/7 ལབ་དེ་ཡིན་ད་རེད་བ། 24 ལབ་དུས་ཆུ་ཚོད་24་གོ་གི་ཡོད་འདྲ་བོ་འདུག 7 ལབ་དུས་བདུན་ཕྲག་གཅིག་གོ་གི་ཡོད་འདྲ་བོ་འདུག་ར། འདྲ་བོ་ཡོད་རེད་ད་རེད་བ། ད་འདི་ག་རེ་ལབ་ཀྱི་ཡོད་ལབ་ན། 24/7 ལབ་ན་ at any time དུས་ཚོད་ག་དུས་ཡིན་ན་ཡང་ལབ་ཅིག་ཡོད་རེད་བ། I promise I'll be there for you 24/7 from today. ད་རིང་ནས་ཕྱིན་ནས་ང་ཁྱེད་རང་ང་ག་དུས་དགོས་ཡོད་བསམ་ན་ངས་ཁྱེད་རང་མཉམ་དུ་ཡོད་ཡས་ཀྱི་དམ་བཅའ་བཞག་གི་ཡིན་ལབ་ཅིག་ཡོད་རེད་བ། འདི་24/7 གི་བེད་སྤྱོད་བྱེད་སྟངས་བྱས། ད་ང་ཚོ་རྗེས་མ་11་དེ་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་འདུག་སེ་ལབ་ཀྱི་ཡིན་ད། It's raining cats and dogs ར། ཆར་པ་དང་ཞི་མི་བབས་བབས་ཀྱི་ཆར་པ་བབས་ཀྱི་འདུག་ལབ་ཅིག་ཡོད་རེད་བ། ཞི་མི་དང་ཁྱི་གི་ཆར་པ་བབས་བབས་ཀྱི་འདུག་ལབ་ཅིག་ཡོད་རེད་བ། ད་ལྷན་རྒྱས་ཚོ་མགོ་ཚོས་ཡོད་ཀྱི་རེད་བ། It's raining cats and dogs ལབ་དུས་ཙམ་པོ་ལ་ང་ཚོ་ག་རེ་ལབ་དགོས་ལབ་ན། ཆར་པ་དཔེ་ཤུགས་ཆེན་པོ་བབས་ཀྱི་འདུག་ལབ་ཅིག་ཡོད་རེད་བ། དཔེ་ཞུས་པ་ཡིན་ན། It's been raining cats and dogs all day ར། ད་རིང་ག་རེ་འདུག་ཉི་མ་ཉིན་གང་ཆར་པ་དཔེ་ཤུགས་ཆེན་པོ་བབས་ཀྱི་འདུག་ལབ་ཅིག་ཡོད་རེད་བ། འདི་གི་གོ་བ་རེད། ལགས་སོ་ལྷན་རྒྱས། ད་ང་ཚོ་12་པ་འདི་ a piece of cake། སྤྲི་གོར་གྱི་དུམ་བུ་གཅིག་ལབ་རྒྱུ་འདྲ་བོ། ད་འདི་ག་རེ་ལབ་ཀྱི་ཡོད་ལབ་ན། དཔེ་ལས་སླ་པོ་ཡོད་རེད། Very easy ལབ་དུས་གོ་བ་ཡོད་རེད་ད་རེད་བ། ངེད་ཀྱིས་དཔེ་བརྗོད་འདུག་ཞུས་པ་ཡིན་ན། My sister said that finding a job is a piece of cake. But it's not ར། ངེད་ཀྱི་ཨ་ཅག་གིས་ང་ལ་ལས་ཀ་འཚོལ་འདི་དཔེ་ལས་སླ་པོ་ཡོད་རེད། Piece of cake རེད་ལབ་སོང་། ཡིན་ན་ཡང་འདི་མ་རེད་འདུག་ལབ་དེ་འདུག་ཕྱིན་ཆད། ད་འདི་གི་རྗེས་མ་འདི་ལ་ངེད་ཀྱིས་ break a leg ལབ་ནས། Break a leg ལབ་དུས་ཙམ་པོ་ལ་ག་རེ་ལབ་དགོས་རེད། Good luck ལབ་ཀྱི་ཡོད་རེད་ད་རེད་བ། འདི་ནམ་རྒྱུན་ནས་ང་ཚོ་བེད་སྤྱོད་བྱེད་བསྡད་ན་ཡང་འགྲིག་གི་ཡོད་རེད་ད་རེད་བ། I know you can do it. Break a leg ར། ང་ཧ་གོ་གི་ཡོད། ང་ཡིད་ཆེས་ཡོད། ཁྱེད་རང་གིས་འདི་བྱེད་ཐུབ་ཀྱི་རེད། Good luck ལབ་ཅིག་ཡོད་རེད། Break a leg ལབ་ནས་འདུག་ཕྱིན་བེད་སྤྱོད་བྱེད་ཀྱི་ཡོད་རེད། ལགས་སོ་ལྷན་རྒྱས། ད་ང་ཚོ་ idiom་14་འདི་ to break the ice ལབ་དེ་ཡིན་ད་རེད་བ། Ice ལབ་དུས་ནམ་རྒྱུན་ང་ཚོ་འཁྱག་པ་ལབ་ཀྱི་ཡོད་རེད་བ། ད་ད་ལྟ་དེ་ལ་ག་ལབ་ཀྱི་ཡོད་ལབ་ན། མི་སོ་སོ་དང་ཕར་ཕྱོགས་ཅིག་ངོ་མ་ཤེས་ནས་སྐད་ཆ་བཤད་དགོས་ཡ་འདྲ་བོ་ཆགས་ཀྱི་འདུག་ར། ད་དེ་དུས་སྐད་ཆ་དང་པོ་ག་འདྲས་བཤད་ཀྱི་ར། འདི་གི་བརྒྱུད་ནས་ང་གཉིས་ཀྱི་བར་ལ་ག་རེ་ཡོད་རེད། Awkwardness ཡིན་ནའི་རེད། Silence ཡིན་ནའི་ག་རེ་ཡིན་འདི་མེད་པ་ཆགས་ཀྱི་རེད་བ། འདི་གི་དང་པོ་སྐད་ཆ་བཤད་སྟངས་བྱེད་ར། འདི་ལ་ང་ཚོ་ to break the ice ལབ་ར། ང་ཚོ་ཟབ་སྦྱོང་འདྲ་བོ་མང་པོ་ཅིག་ལ་འགྲོ་དུས་ཙམ་པོ་ལ་མི་ཚང་མ་ངོ་མ་ཤེས་དུས་དང་པོ་ཁོ་ཚོ་གི་གོ་སྒྲིག་བྱེད་མཁན་གྱི་ག་རེ་བྱེད་འདུག་རྩེད་མོ་འདྲ་བོ་ཅིག་རྩེ། ཚང་མ་འཆམ་པོ་བཟོ་ཐབས་འདྲ་བོ་བྱེད་འདུག་འདི་ང་ཚོ་ ice breaker ལབ་འདུག་གེམ་འདི་ཚོ་ལ། ད་ངེད་ཀྱིས་འདུག་དཔེ་ཞིག་ཞུས་པ་ཡིན་ན། He told a joke to break the ice at the beginning of his speech ར། ཁོ་གིས་ཇོག་ཆོབ་ཅིག་གི་ངང་ནས་ཁོ་རང་གི་གཏམ་བཤད་ཉན་མཁན་ཅིག་ཡོད་ར། འདི་དང་ཁོ་རང་གི་དཀྱིལ་མ་ལ་ཨའིས་དེ་བྷི་རེག་བྱས་སོང་། ཨོག་ཝར་ནེས་དེ་མེད་པ་བཟོས་སོང་ལབ་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་བྱས། ད་ང་ཚོ་རྗེས་མ་15་དེ་ལྷན་རྒྱས་ཚོ་ལ་ངས་འདུག་ཞུས་པ་རེད་བྱས་ན། To get something out of your system. ཅིག་སོ་སོ་ལ་ཡོང་གི་མ་རེད། བྱེད་ཐུབ་ཀྱི་མ་རེད་ལབ་ཀྱི་ཚོར་བ་དང་ནེ་གེ་ཊིབ་ཀྱི་སོ་སོ་བསམ་བློ་འདྲ་བོ་ཅིག་འདུག་དེ་ཚོ་ཚང་མ་སོ་སོ་ནས་མེད་པ་བཟོ་ཡ་ལབ་འདྲ་བོ་ཅིག་ཡོད་ར། དེ་ལ་ལབ་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་པ་བྱས་ན། I have to get it out of my system that I cannot do it ར། ངེད་ཀྱིས་འདི་བྱེད་ཐུབ་ཀྱི་མ་རེད་ལབ་ཀྱི་བསམ་བློ་ཅིག་ཡོད་ར། འདི་ང་རང་འདི་ནས་མར་བཏོན་དགོས་འདུག་ལབ་ཅིག་ཡོད་ར། འདི་ང་ཚོ་འདུག་སེ་བྱས་བེད་སྤྱོད་བྱེད་ཀྱི་ཡོད་རེད། ལགས་སོ་ལྷན་རྒྱས། ད་ང་ཚོ་ཨི་ཌི་ཡམ་16་པ་དེ་སྙིང་རྗེ་མོ་ཅིག་ཡིན་ད་ར། Good things come to those who wait ར། གལ་སྲིད་ཁྱེད་རང་སྒུག་བཞུགས་པ་རེད་བྱས་ན་གནས་ཚུལ་ཡག་པོ་དེ་ཚོ་རག་གི་རེད་ལབ་དུས། Be patient. བཟོད་པ་མང་སྒོམ་ལབ་དགོས་རེད་བ། དཔེར་ན་ཆ་བཞག་པ་རེད་བྱས་ན། Don't hurry, good things come to those who wait. རེད་བ། བྲེལ་བ་མ་བྱེད། གནས་ཚུལ་ཡག་པོ་དེ་ཚོ་སྒུག་བསྡད་མཁན་དེ་ཚོ་ལ་རག་གི་རེད། Be patient ལབ་དགོས་རེད་བ། ད་ང་ཚོ་རྗེས་མ་དེ་ངེད་ཀྱི་ལྷན་རྒྱས་ཚོ་ལ་17པ་idiom དེ་འདི་ཞུ་གི་ཡིན་ད། Rocket science. Rocket science ལབ་དུས་ག་ལབ་དགོས་རེད་ལབ་ན་ཅིག་ད་བྱེད་མ་ཐུབ་རྒྱུ་ཡིན་རྒྱུ་འདྲ་བོ་ཅིག་འདུག་དེ་འདྲའི་འདྲ་བོ་ཅིག་ལ་གོ་དགོས་རེད་བ། Just put it in the oven, it's not a rocket science, right? གལ་སྲིད་ཕར་ཕྱོགས་ཅིག་གིས་ཅིག་ཁ་ལག་ཚ་བོ་བཟོ་ཤེས་ཀྱི་མེད་ལབ་རྒྱུ་འདྲ་བོ་ཅིག་ཡིན་པ་རེད་བྱས་ན་ང་ཚོ། We just have to say this, right? ང་ཚོ་འདི་གཅིག་པུ་ལབ་ན་འགྲིག་གི་རེད་བ། Just put it in the oven, right? ཁ་ལག་ཚ་བོ་བཟོས་oven འདུག་ང་ཚོ་པི་ཙ་དང་དེ་འདྲ་བཟོས་ས་འདི་ནང་ལ་བླུགས་ར། It's not a rocket science. འདི་ག་རེ་ཅིག་བྱེད་མ་ཐུབ་ཡ་ར། Out of this world topic འདྲ་བོ་ཁེ་གུ་ཅིག་མ་རེད་ལབ་རྒྱུ་འདྲ་བོ་འདུག་སེ་རེད། ལགས་སོ་ལྷན་རྒྱས། Idiom་18པ་དེ་ང་ཚོ་through thick and thin ལབ་དེ་ཡིན་ད་ར་བ། Through thick and thin ལབ་དུས་གནས་སྟངས་ག་འདྲས་ཡག་པོ་ཛ་དྲག་པོ་ག་འདྲས་ཐུག་པ་རེད་བྱས་ན་ཡང་ངེད་ཀྱིས་ཁྱེད་རང་མཉམ་དུ་བསྡད་དགོས། མི་གཅིག་ལ་ཁྱེད་རང་ལ་རྒྱབ་སྐྱོར་བྱེད་དགོས། སཔོར་ཊི་བྱེད་དགོས་ལབ་ཀྱི་ཡོད་རེད་བ། འདུག་སེ་བྱས་ནས་ལབ་དུས་ཙམ་པ་ང་ཚོ་through thick and thin ལབ་ནས་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་དེ་ངེད་ཀྱིས་བརྗོད་པ་ཞིག་ནང་ཞུ་བ་རེད་བྱས་ན། They promised to stick together through thick and thin. ཁོ་རང་གཉིས་གནས་སྟངས་ཛ་དྲག་པོ་ཡག་པོ་ག་འདྲ་ཐུག་པ་རེད་བྱས་ན་ཡང་stick་མཉམ་དུ་བྱས་ནས་བསྡད་ཀྱི་ཡིན་ལབ་ཀྱི་དམ་བཅའ་བཞག་སོང་ལབ་ཀྱི་ཡོད་རེད་བ། དེ་དུས་ང་ཚོ་འདི་བེད་སྤྱོད་བྱེད་ཀྱི་རེད། Through thick and thin. ལགས་སོ་ལྷན་རྒྱས། ད་ང་ཚོ་idiom་19པ་དེ་ངེད་ཀྱི་ལྷན་རྒྱས་ཚོ་ལ་so far so good ལབ་ནས་བཤད་ཀྱི་ཡིན་ད་ར་བ། So far so good ལབ་དུས་ད་ལྟ་བར་དུ་ད་ཡག་པོ་རང་འདུག་ལབ་དེ་ཆགས་ཀྱི་ཡོད་རེད་ད་ར་བ། ངེད་ཀྱིས་གལ་སྲིད་རོགས་པ་གཅིག་ལ་དྲི་བ་འདུག་སེ་དྲིས་པ་རེད་བྱས་ན། Hey, how's your preparation going for the exam? ཡིག་ཚད་ཆེད་དུ་ལ་ཁྱེད་རང་གི་གྲ་སྒྲིག་དེ་ག་འདྲས་འགྲོ་གི་འདུག་ལབ་པ་རེད་བྱས་ན། ཕར་ཕྱོགས་ནས་ང་ལ་ལན་འདུག་སེ་བརྒྱབ་པ་རེད་བྱས་ན། So far so good. ད་ལྟ་བར་དུ་ད་ཡག་པོ་རང་འགྲོ་གི་འདུག་ལབ་ན་ཅིག་ཡག་པོ་འདུག་སྙིང་རྗེ་མོ་འདུག་ར། འདུག་སེ་ལབ་ན་འགྲིག་གི་ཡོད་རེད་ད་ར་བ། ད་ང་ཚོ་idiom་20པ་མཐའ་མ་དཔེ་ཆོས་མཐའ་མ་དེ་ངེད་ཀྱི་ལྷན་རྒྱས་ཚོ་ལ་hang in there ལབ་དེ་བཤད་ཀྱི་ཡིན་ད་ར་བ། Hang in there ལབ་དེ་ངེད་ཀྱིས་ཟླ་བ་གཅིག་གཉིས་གཅིག་གི་སྔོན་ལ་Instagram ནང་ལ་ངེད་ཀྱིས་པར་བཞག་ཡིན་ར་བ། བརྙན་ཐུང་བཞག་ཡིན་ར། བརྙན་ཐུང་དེ་ནང་ལ་hang in there གི་བེད་སྤྱོད་ག་འདྲས་བྱས་ནས་བྱེད་དགོས་ཡོད་མེད་ལབ་ཀྱི་ཡོད་ར། དེ་ལྷན་རྒྱས་ཚོ་ལ་བཤད་ཡོད། གལ་སྲིད་ལྷན་རྒྱས་ཚོ་གིས་ངེད་ཀྱི་Instagram ཐོག་ལ་ཅིག་གཟིགས་ཡ་བྱུང་མེད་ན་ཕ་གི་ལ་ཅིག་ཕེབས་ནས་གཟིགས་རོགས་གནང་། ངེད་ཀྱི་handle དེ་ལ་བཞག་དགོས་ར། ཕ་གི་ལ་ཡང་ངེད་ཀྱི་པར་དང་བརྙན་ཐུང་ར་བརྒྱུད་ནས་འདྲའི་ཨིན་ཇི་བོད་སྐད་ཐོག་ནས་སྦྱང་ཡ་དང་དེ་འདྲའི་རོ་ལེ་ཚན་རོ་ཅིག་ཕ་གི་ལ་བཟོ་བསྡད་ཀྱི་ཡོད། ཅིག་གཟིགས་བྱེད་རོགས་གནང་ཞུ་ཡ་ཡིན་ར། ལགས་སོ། ད་hang in there ལབ་དུས་ང་ཚོ་སེམས་ཤུགས་མ་ཆག་ལབ་དགོས་རེད་ད་ར། Never give up ལབ་འདུག་ད་ང་ཚོ་གིས་འདུག་སེ་བེད་སྤྱོད་ག་འདྲ་བྱེད་ཀྱི་ལབ་ན། I know the situations are tough right now, just hang in there. ད་ལྟ་གནས་སྟངས་འདི་ཁག་པོ་ཡོད་ངེད་ཀྱིས་ཤེས་ཀྱི་ཡོད། སེམས་ཤུགས་མ་ཆག just hang in there ལབ་དེ་ད་རིང་གི་ང་ཚོ་idiom་20ཚང་མ་ཚར་བ་ཡིན། ལྷན་རྒྱས་ཚོ་གིས་གལ་སྲིད་འདི་བར་དུ་གཟིགས་ཞུ་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་རང་ཙམ་ཡིན། མ་ཕེབས་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་subscribe བྱེད་རྒྱུ་ཡིན་ན་ཡིན་གཅིག་subscribe བྱས་ནས་ཕེབས་རོགས་གནང་ཞུ་ཡ་ར། ང་ལ་དཔེ་དགའ་བོ་བྱུང་ས་རེད། ཨ་ནི་གལ་སྲིད་ལྷན་རྒྱས་ཚོ་བརྙན་ཐུང་འདི་ཡག་པོ་བྱུང་སོང་བསམ་བསམ་འདྲ་བོ་བྱས། ཡང་ན་བརྙན་ཐུང་འདི་འདྲའི་འདྲ་བོ་ཁྱེད་idioms ཨིན་ཇི་གི་ད་འདོད་བེད་སྤྱོད་མང་པོ་ཡོད་རེད་བ། དེ་ཚོ་སྦྱང་འདོད་ཡོད་པ་རེད་བྱས་ན་ཡིན་གཅིག་མཆན་གྱི་སྡེ་ཚན་ནང་ལ་མཆན་གཅིག་བསྐྱོན་ནས་ང་ལ་འདུག་སེ་བྱས་ནས་བཤད་རོགས་གནང་ར། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚོ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་ང་ཚོས་ཀྱི་རྒྱུན་ལྟར་བེད་སྤྱོད་ཡོད་པའི་ཨིན་ཇིའི་ཁ་དཔེ་10ལྟ་གི་ཡིན་ད་ར་བ། དེ་ཡང་ང་ཚོས་ཨིན་ཇི་ནང་ལབ་པ་རེད་བྱས་ན་idiom ཟེར་གྱི་རེད་ར་བ། དེ་ཡང་ག་རེ་རེད་ཞུས་པ་ཡིན་ན་ཚང་མ་སེམས་ཅན་དང་འབྲེལ་བ་ཡོད་རྒྱུ། ད་མི་གཅིག་ལ་སེམས་ཅན་འདི་དང་འབྲེལ་བ་འདྲ་བོ་ཅིག་ཡོད་པ་ཡིན་ན་ང་ཚོ་གིས་ག་འདྲ་ལབ་ཆོག་གི་རེད་ལབ་ཆོག་ར་བ། དེ་ཡང་གོ་བ་བཏང་ནས་སྐད་ཆ་ག་འདྲ་བཤད་དགོས་ཡོད་རེད། འདུག་སེ་འདྲ་བོ་ཅིག་ཡིན། གལ་སྲིད་ལྷན་རྒྱས་ཚོ་གིས་འདི་གའི་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་ང་ཚོ་channel ཐོག་ལ་ངེད་ཀྱི་idiom དེ་འདྲའི་བརྙན་ཐུང་ཁ་ཤས་ཤིག་བཏང་ཡོད་རེད། དེ་གའི་གཟིགས་མེད་པ་ཡིན་ན་ངས་i card ལ་link བཞག་གི་ཡིན། ཨ་ནི་ད་རིང་ང་ཚོ་ཚང་མ་སེམས་ཅན་དང་འབྲེལ་བ་ཡོད་རྒྱུ་གི་ཁ་དཔེ་རྐྱང་བཤད་ཀྱི་ཡིན། ད་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་བརྙན་ཐུང་འགོ་བཙུགས་ཀྱི་ཡིན། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་ལྔ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོ་channel ཐོག་ལ་subscribe གནང་རོགས་གནང་། ལགས་སོ། ད་འགོ་བཙུགས་ཀྱི་ཡིན། ང་ཚོ་འགོ་བཙུགས་ཀྱི་ཡིན་ད་ར་བ། དང་པོ་ག་རེ་རེད་ཞུས་པ་ཡིན་ན། མི་གཅིག་མིག་དཔེ་སྐྱོ་བོ་ཡོད་པ་ཡིན་ན། མཐོང་ཡ་ལ་དཔེ་ཁག་པོ་འདྲ་བོ་ཅིག་བྱེད་ཀྱི་ཡོད་པ་ཡིན་ན། ང་ཚོ་གིས་ག་རེ་ལབ་ཆོག་གི་རེད་ཞུས་པ་ཡིན་ན། As blind as a bat. Bat ལབ་ན་ང་ཚོ་ཙི་ཙི་སྐམ་རོང་ཁོ་ད་མཚན་ནག་ལ་མ་གཏོགས་མཐོང་གི་མ་རེད་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། ད་འདི་ང་ཚོ་གི་ཁ་དཔེ་འདི་འདུག་སེ་བྱས་ནས་མི་གཅིག་དཔེ་མིག་སྐྱོ་བོ་ཡོད་པ་ཡིན་ན་ང་ཚོ་འདུག་སེ་ལབ་ཆོག་གི་རེད་ད་ར་བ། བརྗོད་པ་ཞིག་ནང་ཕར་བྲིས་པ་རེད་བྱས་ན། She is as blind as a bat without her glasses. མོ་མོ་རང་གི་མིག་ཤེལ་མེད་པ་ཡིན་ན་ཙི་ཙི་སྐམ་རོང་འདྲ་བོ་bat ཁོ་ར་མིག་མ་མཐོང་རྒྱུ་འདྲ་བོ་རེད། ལགས་སོ་ལྷན་རྒྱས། ད་གལ་སྲིད་མི་གཅིག་དཔེ་ཞི་འཇམ་པོ་ལྷོད་ལྷོད་དངངས་འཚབ་ཞེ་དྲག་མ་བྱེད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་ག་འདྲ་ལབ་ཆོག་གི་རེད་ཞུས་པ་ཡིན་ན། As gentle as a lamb. Lamb ལབ་ན་ལུག་གི་སྤུ་གུ་རེད་བ། ད་as gentle as a lamb ལབ་དུས་ལུག་གི་སྤུ་གུ་འདྲ་བོ་རྦད་ཁོ་ར་དཔེ་འཇམ་པོ་འདྲ་བོ་ཡོད་རྒྱུ་འདྲ་བོ་ཅིག་འདུག་ལབ་དུས་ང་ཚོས་ཀྱི་བརྗོད་པ་ཞིག་ནང་ཕར་འདུག་སེ་བྲིས་པ་རེད་ཅིག་ཡིན་ན། The lady at the child care center was as gentle as lamb with the children. སྤུ་གུ་ང་ཚོའི་གི་ལྟ་ས་རུ་ལབ་དགོས་རེད། Child care center ཡོད་རེད། སྤུ་གུ་ཆུང་ཆུང་སློབ་གྲྭ་མ་བཏང་སྔོན་ལ་འདུག་བཞག་ས་ཅིག་ཡོད་རེད། དེ་ནང་ལོགས་ལ་ཡོད་པའི་སྐྱེ་དམན་འདི་ལྟ་མཁན་འདི་ག་འདྲ་ཡོད་རེད་ཞུས་པ་ཡིན་ན། ཕྲུ་གུ་དེ་ཚོ་མཉམ་དུ་ལ་མོ་རང་ལུག་འདྲ་བོ་ཅིག་ནང་བཞིན་འཇམ་པོ། སྤུ་གུ་དེ་ཚོ་ལ་དཔེ་འཇམ་པོ་ཡག་པོ་བྱེད་ཀྱི་འདུག་ལབ་ཅིག་ཡོད་རེད། འདུག་སེ་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་དེ་ནས་མི་གཅིག་གིས་གལ་སྲིད་མི་གཞན་པ་གཅིག་གི་བྱེད་སྟངས་བྱེད་ལུགས་འགྲོ་སྟངས་འགྲོ་ལུགས་ཚང་མ་ཅིག་ལོན་འདོད་བྱེད་ཀྱི་ཡོད་པ་ཡིན་ན་ང་ཚོ་གིས་ག་རེ་ལབ་ཀྱི་རེད་ལབ་པ་རེད་ཅེ་ན། Copycat. A copycat ར། བརྗོད་པ་ཞིག་ནང་ཕར་བྲིས་པ་རེད་ཅེ་ན། He is a copycat. He can imitate the way you walk, talk and everything ར། ཁོ་ག་རེ་རེད། མི་གིས་ལོན་འདོད་བྱེད་བསྡད་མཁན་འདྲ་བོ་ཅིག་རེད། ཁྱེད་རང་གི་ཅིག་འགྲོ་སྟངས་ཟ་སྟངས་བསྡད་སྟངས་ག་རེ་ཡིན་པ་ཡིན་ན་ཚང་མ་ཁོ་གིས་ཇི་མ་ཇི་བཞིན་བྱེད་ཐུབ་ཀྱི་རེད། ལགས་སོ་ལྷན་རྒྱས། ད་འདི་རྗེས་མ་འདི་ག་རེ་ཡིན་ཞུས་པ་ཡིན་ན། Smell a rat. Smell a rat ལབ་དུས་ཙམ་པོ་ཙི་ཙི་ཞིག་དྲི་མ་ཁ་བ་ལབ་འདྲ་བོ་ཅིག་འདུག་ཨ་ར། ད་ཚིག་ཁོ་རང་གི་literal meaning ལ་འགྲོ་ཡ་མ་རེད་བ། གོ་བ་དེ་ག་རེ་རེད་ཞུས་པ་ཡིན་ན། དོགས་པ་ཟ་ཡ་འགོ་བཙུགས་པ་ར། When he died, investigators were called in and soon smelled a rat. ཁོ་གྲོངས་པའི་སྐབས་སུ་དེ་ལ་ང་ཚོ་གིས་རྩད་གཅོད་བྱེད་མཁན་འདྲ་བོ་ཅིག་ཡོད་རེད་བ། དེ་ཚོ་སྐད་བཏང་རེད། ཨ་ནི་ལམ་སང་ག་རེ་བྱས་སོང་། དེ་ཕྱིར་ལམ་སང་དོགས་པ་སླེབས་ཡ་འགོ་བཙུགས་སོང་། དོགས་པ་ཟ་ཡ་འགོ་བཙུགས་སོང་། ལགས་སོ་ལྷན་རྒྱས། ད་འདི་རྗེས་མ་འདི་ག་རེ་ཡིན་ཞུས་པ་ཡིན་ན། Fight like cats and dogs. Fight like cats and dogs ལབ་ན་ཞི་མི་དང་ཁྱི་གི་འཁྲུག་པ་རྒྱབ་རྒྱབ་བྱས་ནས་རྒྱག་པ་ལབ་ཅིག་ཡོད་རེད་བ། ང་ཚོ་ག་དུས་བེད་སྤྱོད་བྱེད་ཀྱི་ཡོད་ཞུས་པ་ཡིན་ན། ད་ཉི་མ་ཉིན་གང་ཆོ་ཡོད་ལ་མེད་ལ་ཚང་མ་སྒང་ལ་འཁྲུག་པ་རྒྱག་བསྡད་ཅིག་ཡོད་རེད་བ། འདི་ང་ཚོ་གིས་འདུག་སེ་བྱས་ནས་fight like cats and dogs ལབ་ནས་བེད་སྤྱོད་བྱེད་ཆོག་གི་རེད། ད་བརྗོད་པ་ཞིག་ནང་ངས་ཕར་ལབ་པ་རེད་ཅེ་ན། As a kid, we used to fight like cats and dogs. ར། ཕྲུ་གུ་ཡིན་པའི་སྐབས་སུ་ལ་ང་ཚོ་ཁྱི་དང་ཞི་མི་གི་འཁྲུག་པ་རྒྱབ་རྒྱབ་བྱས་ནས་རྒྱག་གི་ཡོད། ལགས་སོ་ལྷན་རྒྱས། ད་དེ་ནས་ང་ཚོ་ག་རེ་ཡིན་ཞུས་པ་ཡིན་ན། Dark horse. A dark horse. རྟ་ནག་པོ་ལབ་དགོས་མ་རེད་དོ་ར། འདི་ག་རེ་རེད་ཞུས་པ་ཡིན་ན། ང་ཚོས་ཀྱི་གལ་སྲིད་unexpected winner འདི་གིས་ད་བྱེད་ཐུབ་ཀྱི་ར་མ་རེད་བསམ་སོང་ལབ་ཡ་འདྲ་བོ་ཅིག་འདུག་ཨ་ར། དེ་འདྲ་ཆགས་པ་རེད་ཅེ་ན། མི་གཅིག་གིས་གལ་སྲིད་སོ་སོ་གིས་ག་རེ་འཇོན་གྱི་ཡོད་པ་ག་རེ་བྱེད་ཀྱི་ཡོད་པ་ཚང་མ་ཁུ་སིམ་འདྲ་བོ་ཅིག་ཆགས། མཐའ་མ་དེ་ལ་གྲུབ་འབྲས་ཅིག་ཐོན་དུས་མི་ཚང་མ་ཧང་སང་ཡ་འདྲ་བོ་ཅིག་བཟོས་བཞག་གི་འདུག་ཨ་ར། དེ་འདྲ་ལ་ང་ཚོ་ག་རེ་ལབ་ཀྱི་རེད་ལབ་པ་རེད་ཅེ་ན། A dark horse. Tenzin is such a dark horse. I had no idea he published a book. ར། བསྟན་འཛིན་ག་རེ་འདུག་རྦད་ཁོ་ར་dark horse རེད་ཤག་ངས་ཀྱི་ཁོ་གི་ཅིག་དེབ་ཅིག་བཏོན་ཡིན་པ་འདྲ་བོ་ཅིག་དང་པར་སྐྲུན་བྱས་ཡིན་པ་འདྲ་བོ་ཅིག་དང་ངས་ཧ་གོ་ར་གོ་མ་སོང་ལབ་ཅིག་ཡོད་རེད་བ། འདུག་སེ་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་ང་ཚོ་ཁྱད་མཚར་པོ་ཅིག་ཡིན་འདིར་བ། ག་རེ་ཡིན་ཞུས་པ་ཡིན་ན། A black sheep. ལུག་ནག་པོ། ད་ལུག་ནག་པོ་ལབ་འདྲ་བོ་ཅིག་ང་ཚོ་ག་འདྲ་ལབ་དགོས་རེད་ལབ་པ་རེད་ཅེ་ན། མི་གཅིག་གིས་བྱས་ནས་སོ་སོ་ནང་མི་སོ་སོ་ཚོགས་པ་སོ་སོ་ག་རེ་ཡིན་པ་ཡིན་ནའི་འབྲེལ་བ་ཡོད་རྒྱུ་ཚང་མ་ཅིག་ངོ་ཚ་དགོས་ཡ་བཟོ་ཡ་འདྲ་བོ་ཅིག་དང་། ཁོ་རང་རྦད་ཁོ་རང་ཁེ་བཟང་རག་ཡ་ཆེད་དུ་ལ་འོ་དེ་ནང་མི་དང་ཚོགས་པ་ལ་མ་བསྟུན་ནས་ཅིག་བྱེད་འགྲོ་ཡ་ཅིག་ཡོད་རེད་བ། དེ་ལ་ག་རེ་ལབ་ཀྱི་རེད་ལབ་པ་རེད་ཅེ་ན། A black sheep. He has always been regarded as the black sheep of the family. ཁོ་ག་དུས་ཡིན་པ་ཡིན་ནའི་ནང་གི་black sheep དེ་ལ་ངོས་འཛིན་བྱེད་རེད་ལབ་དུས། ཁོ་ག་དུས་ཡིན་ནའི་ནང་མི་ངོ་ཚ་དགོས་ཡ་བཟོ་ཡ་འདྲ་བོ་ཅིག་ལས་ཀ་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་ཀྱི་རེད་རོ། བྱས་ཙང་ཁོ་ལ་འདུག་སེ་བྱས་ནས་ལབ་ཀྱི་རེད། ལགས་སོ་ལྷན་རྒྱས། ད་འདི་རྗེས་མ་དེ་ང་ཚོ་ག་རེ་ཡིན་ཞུས་པ་ཡིན་ན། Lion's den. སེང་གེ་གི་བསྡད་ས་ལབ་ཅིག་ཡོད་རེད་བ། ད་འདི་ང་ཚོ་ག་དུས་བེད་སྤྱོད་བྱེད་ཀྱི་རེད་ཞུས་པ་ཡིན་ན། གལ་སྲིད་སེང་གེ་གི་བསྡད་ས་ལབ་དུས་ད་ཞེད་སྣང་ཚ་བོ་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། སེང་གེ་ཁོ་རང་ཞེད་སྣང་ཚ་བོ་རེད་བ། ད་འདི་ང་ཚོ་གི་གནས་སྟངས་དང་དུས་ཚོད་འདྲ་བོ་ཅིག་སོ་སོ་ལ་ཅིག་འདི་གིས་བྱས་པ་རེད་ཅེ་ན་ང་ལ་ཅིག་དཀའ་ངལ་སྤྲད་ཀྱི་རེད། ང་འདི་ལ་བདེ་བོ་མི་འདུག་ར། འདི་གིས་ང་ཁྱད་མཚར་བོ་ཅིག་བཟོ་གི་འདུག་ལབ་འདྲ་བོ་ཅིག་ཡོད་རེད་བ། ཞེད་སྣང་སྐྱེ་གི་འདུག་དངངས་འཚབ་སྐྱེ་གི་འདུག་ལབ་ཅིག་ཡིན་པ་རེད་བ། དེ་འདྲའི་གནས་སྟངས་དང་དུས་ཚོད་ཅིག་ལ་ང་ཚོ་གི་Lion's den ལབ་ཀྱི་རེད་ར། བརྗོད་པ་ཞིག་ནང་ངས་འདུག་སེ་ལབ་པ་རེད་ཅེ་ན། He knew he was gonna face a lot of angry crowd, but he entered the lion's den without any hesitation. ཁོས་ཧ་གོ་གི་རེད། ཁོ་གིས་ག་རེ་མ་བ་ལ་མི་ད་འཛོམས་འཛོམས་བྱས་བསྡད་རྒྱུ་crowd ཡོད་ར། མི་མང་མང་པོ་ཅིག་འཛོམས་ཤིག་ཁོང་ཁྲོ་ཟ་བསྡད་མཁན་མི་མང་མང་པོ་ཅིག་ཁོས་གིས་དེ་གའི་ཚང་མ་ད་གདོང་པ་སྟོན་དགོས་ཡོད་ཁོས་ཧ་གོ་གི་ཡོད་རེད། ཡིན་ན་ཡང་ཁོས་གིས་དོགས་པ་ཁྱོན་ནས་མེད་པའི་སྒང་ནས་Lions གི་den enter བྱས་སོང་ལབ་དུས་ཙམ་པ་ལ་མི་ཚང་མ་གི་མདུན་ལ་འགྲོ་སོང་ལབ་ཀྱི་གོ་བ་དེ་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་དེ་ནས་རྗེས་མ་དེ་ག་རེ་ཡིན་ཞུས་པ་ཡིན་ན། As busy as bees. སྦྲང་རྩི་འདྲ་བོ་རྦད་ཁོ་རང་བྲེལ་བ་ཚ་བོ་ཡོད་པ་ལབ་ཀྱི་ཡོད་རེད་བ། ད་སྦྲང་རྩི་ང་ཚོ་ག་དུས་ཡིན་པ་ཡིན་ནའི་བྲེལ་བ་ཚ་བོ་འདྲ་བོ་ཅིག་མཐོང་བསྡད་ཀྱི་ལབ་སྟངས་དེ་འདྲའི་འདྲ་བོ་ཅིག་ཡོད་རེད་བ། གོ་བ་ག་རེ་རེད་ཞུས་པ་དང་ང་ཚོ་ག་དུས་བེད་སྤྱོད་བྱེད་ཆོག་གི་ཡོད་ཞུས་པ་ཡིན་ན། མི་གཅིག་སོ་སོའི་གི་ཛ་ འཛམ་གླིང་སོ་སོ་གི་མི་ཚེ་སོ་སོ་གི་འགྲོ་སྟངས་ལ་རྦད་ཁོ་ར་བྲེལ་བ་འདྲ་བོ་ཅིག་ཆགས། དེ་ཡང་ག་རེ་ལབ་ན་རྦད་ཉོབ་ནས་ཨེ་འདྲ་འདྲ་བོ་གང་ཡང་ཡོད་མ་རེད་ད་ར། རྦད་ཁོ་ར་ད་འདི་ནང་ལོགས་ལ་ཞུགས་འགྲོ་ཡ་ཅིག་ཡོད་རེད་བ། ལས་ཀ་དེ་རང་ལ་འཐོམ་བསྡད་ཡ་འདྲ་བོ་ཅིག་ཡོད་རེད་བ། དེ་དུས་ང་ཚོ་གིས་ག་རེ་བེད་སྤྱོད་བྱེད་ཆོག་གི་ཡོད་རེད། As busy as bees. བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅེ་ན། Tenzin has become as busy as bee ever since he started his new job. Tenzin has become as busy as bees ever since he started his new job. ལབ་དུས་བསྟན་འཛིན་གྱི་ལས་ཀ་གསར་པ་དེ་འགོ་བཙུགས་པ་ནས་བྱས་ཁོ་སྦྲང་རྩི་འདྲ་བོ་བྲེལ་བ་ཚ་བོ་བྲེལ་བ་འཚུབ་འཚུབ་ཆགས་སོང་། ལགས་སོ་ལྷན་རྒྱས། ད་དེ་ནས་ང་ཚོའི་གི་idiom མཐའ་མ་10་པ་དེ་ག་རེ་ཡིན་ཞུས་པ་ཡིན་ན། Hold your horses. སོ་སོ་གི་རྟ་དེ་གའི་འདུག་བྱས་ནས་still འདུག་སེ་རང་བཞག་ལབ་རྒྱུ་དེ་དོན་དག་ག་རེ་རེད་ཞུས་པ་ཡིན་ན། ག་རེ་བྱེད་བསྡད་པ་ཡིན་ནའི་ར་ཏོག་ཙམ་སྒུག་ཨ། Relax, calm down. ལྷོད་ལྷོད་བྱེད་ཨ། སྐར་མ་གཅིག་སྒུག་ཨ་ལབ་ཀྱི་ཡོད་ར། བྲེལ་བ་མ་བྱེད་ཨ། དང་པོ་ང་ཚོ་དེ་ང་བསམ་བློ་བཏང་དགོས་ལབ་རོགས་ཀྱི་ཡོད་ར། དེ་དུས་གནས་སྟངས་མི་གཅིག་པས་དངངས་འཚབ་བཀང་ནས་བྲེལ་བ་འདྲ་བོ་ཞིག་བྱེད་བསྡད་ཡོད་ན་ང་ཚོ་ཨོ་ད་ཏོག་ཙམ་སྒུག་ཁྱེད་རང་ཏོག་ཙམ་ལྷོད་ལྷོད་བྱེད་ལབ་ཀྱི་ཡོད་ར། དེ་ང་ཚོ་ག་རེ་ལབ་ཆོག་རེད། Hold your horses. བརྗོད་པ་ཞིག་ནང་ཕར་བྲིས་པ་རེད་ཅེ་ན། Hold your horses, Tenzin. Let's think about it for a moment. བསྟན་འཛིན་ཏོག་ཙམ་སྒུག་ཨ་ཟེར་བ། ང་ཚོས་འདི་སྒང་ལ་བསམ་བློ་ཞིག་བཏང་དགོས། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་ནས་ཕེབས་རོགས་གནང་། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། ལགས་སོ་ལྷན་རྒྱས། ད་idiom བཞི་པ་དེ་ག་རེ་ཡིན་ཞུས་པ་ཡིན་ན། Early bird. An early bird. Early bird ཟེར་དུས་ཙམ་པ་ང་ཚོ་ག་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། སྤྱིར་བཏང་ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོས་ཀྱི་ཨིན་ཇི་ནང་གི་10་idioms སྦྱང་གི་ཡིན་ད་ར། Idiom ཟེར་དུས་ཙམ་པ་ལ་ང་ཚོས་ཀྱི་ཁ་དཔེ་ལབ་དེ་ཆགས་ཀྱི་ཡོད་རེད། ད་ཉིན་རེ་ཉིན་རེ་གི་མི་ཚེ་ནང་ལོགས་ལ་idiom དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གི་འདུག་གང་ཡིན་ཞུས་པ་ཡིན་ན་ང་ཚོས་ཀྱི་མི་ཡིན་ནའི་རེད། ཅ་ལག་ཡིན་པ་ཡིན་ནའི་ག་རེ་ཡིན་གཅིག་ལ་འགྲེལ་བཤད་རྒྱབ་དགོས་ཡོད་ན་འགྲེལ་བཤད་རིང་པོ་འདྲ་བོ་ཞིག་མ་བྱས་ནས་ཚིག་རྐང་གཅིག་གཉིས་ཤིག་ནང་བསྡུ་ཡ་ཡིན་པ་ཡིན་ན་idiom བེད་སྤྱོད་ཆེན་པོ་ཡོད་རེད། ངས་ལྷན་རྒྱས་ཚོ་ལ་ད་ད་རིང་གི་དམིགས་བསལ་གྱི་ད་རིང་གི་ལེ་ཚན་འདི་ནང་ལོགས་ལ་ག་འདྲ་རེད་ཞུས་པ་ཡིན་ན་idiom ཚང་མ་མི་ལ་འགྲེལ་བཤད་རྒྱབ་དུས་ཙམ་པ་ལ་ང་ཚོ་བེད་སྤྱོད་ག་རེ་བྱེད་དགོས་ཡོད་རེད་ལབ་ཀྱི་ཡོད་རེད་བ། Idiom དང་པོ་དེ་ལ་གཅིག་གཟིགས་པ་རེད་ཅེ་ན་རེད་བ། དཔེར་ན་ཆ་བཞག་པ་ཡིན་ན་མི་གཅིག་ཡོད་པ་བྱས། ཁོ་ཁོ་རང་རང་ལས་ཀ་སོ་སོ་སོ་བྱས་མ་གཏོགས་ད་རེད་བ། གཅིག་ཕྱི་མི་ལ་འབྲེལ་བ་བྱས་འགྲོ་ད་ཁྱ་མེ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་མི་མཉམ་དུ་ཞུགས་ཞུགས་མ་བྱས་སོ་སོ་རང་འགྲོ་ཅིག་བྱེད་བསྡད་ཀྱི་ཡོད་པ་ཡིན་ན་མི་དེ་གས་ལ་ང་ཚོ་ག་རེ་ལབ་ཆོག་གི་རེད་ཞུས་པ་ཡིན་ན། Lone wolf. A lone wolf. བརྗོད་པ་ཞིག་ནང་བཤད་པ་རེད་ཅེ་ན། Tenzin is a bit of a lone wolf. He likes to spend his holiday in the mountains hiking alone. བསྟན་འཛིན་ཏོག་ཙམ་ཅིག་lone wolf འདྲ་བོ་ཅིག་ཡོད་རེད། ཁོ་ཁོ་རང་གི་གུང་སེང་འདི་རི་སྒང་ལ་ཡར་ཚོ་སོ་སོ་སོ་གཅིག་པུ་ཅིག་རི་སྒང་ལ་ཡར་མར་འགྲོ་ཡ་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཞིག་བྱས་ནས་བསྡད་ཡ་གི་འདོད་པ་ཡོད་རེད། ཁོ་དེ་འདྲའི་འདྲ་བོ་ཅིག་བྱེད་འདོད་ཡོད་རེད་ལབ་ཀྱི་ཡོད་རེད་བ། ལབ་དུས་ཙམ་པ་ལ་སོ་སོ་སོ་གཅིག་པུ་བྱེད་བསྡད་མཁན་འདི་ལ་a lone wolf ལབ་ནས་འདུག་དང་པོ་ཆགས་སོང་བ་རེད། ད་དེ་འདྲའི་འདྲ་བོ་ད་དུང་ཡང་ང་ཚོའི་བརྙན་ཐུང་འདི་ནང་ལོགས་ལ་མ་ངེད་ཀྱིས་དགུ་བཤད་ཀྱི་ཡིན་ད་རེད་བ། གལ་སྲིད་ལྷན་རྒྱས་ཚོ་གིས་འདི་གའི་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོའི་channel ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན་ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡ་གི་བརྙན་ཐུང་གསུམ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་channel ཐོག་ལ་subscribe གནང་རོགས་གནང་། བརྙན་ཐུང་སླེབས་ཡ་གི་དུས་ཚོད་འདི་གཟའ་ཟླ་བ་ཕུར་བུ་སྤེན་པ་ཕྱི་དྲོ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་རང་ཚོའི་channel ཐོག་ལ་སླེབས་ཀྱི་ཡོད་རེད། ལགས་སོ། ད་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་idiom གཉིས་པ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། Party animal ར། ད་འདི་ཚིག་ཁོ་རང་གི་གོ་བ་ཏོག་ཙམ་ཡོད་རེད་དེ་ར། Party animal ཟེར་དུས་ཙམ་པ་ལ་ང་ཚོའི་གི་མི་གཅིག་ད་སོ་སོ་སོ་ག་དུས་ཡིན་པ་ཡིན་ན་ཡང་party དང་ང་དཔེ་དགའ་བོ། མཚན་འཛོམས་འདྲ་བོ་ད་དེ་འདྲའི་འདྲ་བོ་ལ་འཛོམས་ཡ་དགའ་བོ། གཞས་འཁྲབ་ཡ་དགའ་བོ་ར། མཚན་མཚན་གང་གཞས་འཁྲབ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་དེ་གས་ལ་ང་ཚོ་ག་རེ་ལབ་ཆོག་གི་ཡོད་ཞུས་པ་ཡིན་ན། Party animal or a party animal. འདི་མི་གཅིག་ལ་ལབ་ཀྱི་ཡོད་དུས་ཙམ་པ་ལ་a ལབ་ནས་སྦྱར་དགོས་ཡ་འདྲ་བོ་ཅིག་བྱས། A party animal. བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅེ་ན། She is a real party animal. མོ་སྐྱིད་པོ་དངོས་གནས་བཏང་བསྡད་མཁན་ཅིག་རེད་ལབ་ཀྱི་ཡོད་རེད་བ། She likes to dance all night. མོ་ག་རེ་བྱེད་འདོད་ཡོད་རེད་ལབ་ན། མཚན་མཚན་གང་གཞས་འཁྲབ་ཡ་དཔེ་དགའ་བོ་ཡོད་རེད། Do you know any party animal? ཁྱེད་རང་གིས་party animal ངོ་ཤེས་པ་འདྲ་བོ་ཅིག་ཡོད་ལབ་ཀྱི་ཡོད་རེད། འདི་ང་ཚོའི་idiom གཉིས་པ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་ང་ཚོ་གི་idiom གསུམ་པ་དེ་ག་རེ་ཡིན་ཞུས་པ་ཡིན་ན། Team player. A team player. Team player ཟེར་དུས་ཙམ་པ་ལ་མི་ཁ་ཤས་group ནང་ལོགས་ལ་ ང་ཚོ་གི་ལས་ཀ་ཡག་པོ་བྱེད་མཁན་ཞིག་འདུག་ཨ་ར། གཅིག་ཁ་ཤས་ག་འདྲ་ཡོད་ལབ་ན་སོ་སོ་གཅིག་པོ་ལས་ཀ་ཡག་པོ་བྱེད་ཐུབ་མཁན། གཅིག་ག་འདྲ་ཡོད་ཞུས་པ་ཡིན་ན་གུ་རུབ་ནང་ལོགས་ལ་ཡང་ལས་ཀ་ཡག་པོ་བྱེད། སོ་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 ཡང་ལས་ཀ་ཡག་པོ་བྱེད་ཐུབ་མཁན་ཅིག་ཡོད་རེད་བ། ད་གང་ལྟར་གུ་རུབ་གཅིག་གི་ནང་ལོགས་ལ་མི་མཉམ་དུ་ལ་ལས་ཀ་ཡག་པོ་ཞིག་བྱེད་ཀྱི་ཡོད་པ་ཡིན་ན་ཁོ་ག་རེ་ལབ་པ་རེད་ཅེ་ན། A team player. དཔེར་ན་ཆ་བཞག་པ་རེད་ཅེ་ན་བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅེ་ན། He is a leader and a team player. ཁོ་འགོ་ཁྲིད་ཡང་རེད་ར། གུ་རུབ་འདི་གི་འགོ་ཁྲིད་ཡང་རེད། ཨ་ནི་ཁོ་ཊིམ་པི་ལེ་ཡར་ཡང་རེད་འདུག་ལབ་དུས་ཙམ་པ་ལ་བཀའ་བཏང་བསྡད་ཡ་གཅིག་པོ་ཅིག་མིན་པ་བྱས་ཁོས་ཀྱིས་འདི་ནང་ལོགས་ལ་ལས་ཀ་ཁོ་རང་གི་ཆ་ཤས་ག་རེ་ཡོད་པ་ཡིན་ནའི་ཏག་ཏག་ཅིག་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་རེད་པ། འདི་ང་ཚོ་གི་a team player ལབ་ཡ་འདི་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་ཨི་ཌི་ཡམ་བཞི་པ་འདི་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། Early bird. An early bird. Early bird ཟེར་དུས་ཙམ་པ་ལ་ང་ཚོ་གི་སྤྱིར་བཏང་ག་འདྲ་རེད་ཞུས་པ་ཡིན་ན། ཅིག་སྔ་པོ་ལངས་མཁན་ཅིག་ཡོད་རེད་པ། དེ་ལ་ང་ཚོ་གི་ early bird ལབ་ཀྱི་རེད་ད་རེད་པ། ད་འདི་བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅེ་ན། My brother is an early bird. ར། ངེད་ཀྱི་སྤུན་ཀྱག་བུ་ག་རེ་རེད་ཞུས་པ་ཡིན་ན་ early bird ཅིག་རེད་ལབ་དུས་ཞོགས་པ་སྔ་པོ་དཔེ་ལངས་ཀྱི་རེད་ལབ་ཡ་ཅིག་ཡོད་རེད་པ། ད་ཞོགས་པ་སྔ་པོ་ལངས་མཁན་ཡིན་པ་ཡིན་ན་ཁོང་ལ་ག་རེ་བེད་སྤྱོད་བྱེད་ཆོག་གི་ཡོད་ཞུས་པ་ཡིན་ན་ early bird. ད་ང་ཚོ་གི་འདི་ག་དུས་ཕན་ཐོགས་ཀྱི་རེད་ལབ་པ་རེད་ཅེ་ན་ར། ཨ་མ་ཁོ་ད་འོ་སྔ་པོ་ལངས་ཀྱི་རེད། ཁོ་ད་སྔ་ཤོས་ལངས་ཀྱི་རེད། ཁོ་ད་འོ་མགྱོགས་པོ་ལངས་ཀྱི་རེད་ལབ་ཡ་ཅིག་ཡོད་རེད་པ། ཚིག་རིང་པོ་རུ་ཞིག་འདུག་ར། ཚུར་བསྡུས་པ་རེད་ཅེ་ན། He is an early bird. ལས་སླ་པོ་འདུག་ར། འདུག་སེ་ཅིག་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་ཨི་ཌི་ཡམ་ལྔ་པ་འདི་བཞི་པ་འདི་གི་རྦད་ཨོ་པོ་སིཊ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ར་ལྡོག་ཕྱོགས་འདྲ་བོ་ཅིག་ཆགས་བསྡད་ཡོད། གང་ཡིན་ཞུས་པ་ཡིན་ན་ཨི་ཌི་ཡམ་ལྔ་པ་འདི་ལ་ངས་ལྷན་རྒྱས་ཚོ་ལ་ a night owl ལབ་དེ་བཤད་ཀྱི་ཡིན་ད། A night owl ཟེར་དུས་ཙམ་པ་ག་རེ་ལབ་ཀྱི་ཡོད་ཞུས་པ་ཡིན་ན། འདི་གོ་བ་ཁ་ཤས་ཤིག་གིས་ག་འདྲ་ལེན་གྱི་ཡོད་ཞུས་པ་ཡིན་ན། མཚན་ཕྱི་པོ་བསྡད་ན་ཨ་ནི་འདི་ night owl རེད་ལབ་ཡ་ཅིག་ཡོད་རེད་པ། གོ་བ་འདི་ཡང་ཡོད་རེད། ཡིན་ན་ཡང་གཅིག་ག་འདྲ་འགྲེལ་བཤད་རྒྱབ་ཆོག་གི་རེད་ཞུས་པ་ཡིན་ན། གལ་སྲིད་མི་གཅིག་ལས་ཀ་ཡིན་ནའི་རེད། སོ་སོ་ག་རེ་བྱེད་དགོས་ཡོད་པ་འདི་ཁ་ཤས་མཚན་ལ་ཡག་པོ་དཔེ་བྱེད་ཐུབ་འདུག་ཨ་ནི་མཚན་ལ་ལས་ཀ་བྱེད་ཀྱི་བྱེད་ཀྱི་ཕྱི་པོ་ཆགས་འགྲོ་ཡ་ཅིག་ཡོད་རེད་པ། འདི་སྤྱིར་བཏང་བྱས་ན་ night owl ལབ་དེ་དེ་འདྲ་ཅིག་ལ་ལབ་ཀྱི་རེད་ད། འདི་ང་ཚོ་གི་ཨི་ཌི་ཡམ་ལྔ་པ་འདི་ཆགས་བསྡད་ཡོད། ད་འདི་ངས་ཚུར་བརྗོད་པ་ཞིག་ནང་ཚུར་ཞུས་པ་རེད་ཅེ་ན། Every time the exam starts, I would become a night owl. ཡིག་ཚད་ག་དུས་འགོ་བཙུགས་པ་རེད་ཅེ་ན་ང་ night owl ཆགས་འགྲོ་གི་འདུག་ཟེར་དུས་ཙམ་པ་ངས་མ་ཕྱི་པོ་འགྲོ་བཞག་ནས་མཚན་ཕྱི་པོ་ལྷག་འགྲོ་གི་འདུག་ལབ་ཡ་ཅིག་ཡོད་རེད་པ། འདི་ད་ངས་ལྷན་རྒྱས་ཚོ་ལ་ཡིན་ད། Are you an early bird or a night owl? ཁྱེད་རང་སོ་སོ་ night owl ཡིན་ཡང་ན་ early bird ཡིན། Write down in the comment section below ར། Comment section ནང་ང་ཚོ་འདི་སྒང་ལ་སྐད་ཆ་བཤད་ཡ་ཡིན་ད། ལགས་སོ། འདི་ཨི་ཌི་ཡམ་ལྔ་པ་འདི་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། Next ངས་ལྷན་རྒྱས་ཚོ་ལ་ go getter ལབ་དེ་བཤད་ཀྱི་ཡིན་འདུག་པ། A go getter ཟེར་དུས་ཙམ་པ་ལ་ག་ལབ་ཀྱི་ཡོད་རེད་ཞུས་པ་ཡིན་ན། གལ་སྲིད་མི་གཅིག་དཔེ་ ambitious དམིགས་ཡུལ་ཟིན་མཁན། ཨ་ནི་དམིགས་ཡུལ་འདི་སྒང་ལ་ལས་ཀ་ཡང་བྱེད་ཐུབ་མཁན་འདྲ་བོ་ཅིག་དང་དམིགས་ཡུལ་འདི་འགྲུབ་པ་བྱེད་ཐུབ་མཁན་ཅིག་ཡིན་པ་ཡིན་ན་ཁོང་ག་འདྲ་རེད་ཞུས་པ་ཡིན་ན། A go getter. བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅེ་ན། She is a real go getter, a get things done kind of a person ར། མོ་དངོས་གནས་ཁོ་རང་གི་ལས་ཀ་ག་རེ་ཅིག་དམིགས་ཡུལ་འགྲིམ་པ་ལས་ཀ་དེ་བྱེད་ཀྱི་ཡིན་ལབ་པ་རེད་ཅེ་ན་བྱེད་མཁན་དེ་རེད་ར། ལས་ཀ་ག་རེ་ཡིན་པ་ཏག་ཏག་བཟོ་ཐུབ་མཁན་དེ་རེད། Can you think of a person in your life who is a go getter? ཁྱེད་རང་སོ་སོའི་མི་ཚེའི་ནང་ལ་མི་དེ་འདྲའི་འདྲ་བོ་ཅིག་ཡོད་པ་ཧ་གོ་གི་ཡོད་པས། ཡོད་ན་ comment section ནང་ལ་བྲིས་ཡ་བྱས། ལགས་སོ། འདི་ང་ཚོ་གི་ཨི་ཌི་ཡམ་དྲུག་པ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ཨི་ཌི་ཡམ་བདུན་པ་འདི་ང་ཚོ་གི་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། A man of his word or a woman of her word ར། ཟེར་དུས་ཙམ་པ་ག་ལབ་ཡོད་ཞུས་པ་ཡིན་ན། བོད་སྐད་ནང་ནས་ཁ་དན་ཚིག་ལ་གནས་པ་བྱེད་ཀྱི་རེད་ལབ་ཀྱི་ཡོད་ར། དེ་འདྲའི་མི་གཅིག་ལ་ང་ཚོ་ག་རེ་ལབ་ཡོད་ལབ་ན། A man of his word. གལ་སྲིད་བུ་ཡིན་པ་ཡིན་ན། བུ་མོ་ཡིན་པ་ཡིན་ན། A woman of her word. ག་དུས་བེད་སྤྱོད་བྱེད་ཆོག་ཡོད་ཞུས་པ་ཡིན་ན། གལ་སྲིད་མི་གཅིག་ trustworthy, reliable ར། བློ་འཁེལ་ས་ཡིན་མཁན་ཅིག་ཡིད་ཆེས་བྱེད་ཆོག་ས་ཡིན་མཁན་ཅིག་ཁྱོད་ཀྱིས་གཅིག་བཤད་ཚར་ན་ཁྱོད་ཀྱིས་འདི་བྱེད་ཀྱི་རེད་ལབ་རྒྱུ་འདྲ་བོ་མི་ཅིག་ཡིན་པ་ཡིན་ན། A man of his word or a woman of her word. བརྗོད་པ་ལས་སླ་པོ་ཞིག་ནང་ཕར་བཤད་པ་རེད་ཅེ་ན། Tenzin is a man of his word. Doma is a man ལབ་ར་བྱེད་དེ་ཤི་ར། Doma is a woman of her word ར། ལབ་ཚར་ན་ཚར་རེད་ལབ་ཀྱི་ར། འདི་ང་ཚོ་གི་ཨི་ཌི་ཡམ་བདུན་པ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ཨི་ཌི་ཡམ་བརྒྱད་པ་འདི་ང་ཚོའི་གི་ཧིན་དི་སྐད་རང་ནང་ལབ་ཀྱི་ཡིན་ད་ར། ཁ་ཅིག་ན་འདི་རང་བེད་སྤྱོད་བྱེད་ཀྱི་རེད། ཀན་ཇུས་ལབ་ཀྱི་ཡོད་ར། འགྲོ་སོང་བཏང་ཡ་དགའ་བོ་མེད་པ་ཡིན་ན་ང་ཚོའི་མི་དེ་ལ་ག་རེ་ལབ་ཆོག་གི་རེད་ཞུས་པ་ཡིན་ན། Cheapskate. Cheapskate ཟེར་དུས་ཙམ་པ་ལ་ང་ཚོའི་གི་ད་གུ་རུབ་ནང་ལོགས་ལ་ཁ་ལག་འདྲ་བོ་ཟ་ག་འགྲོ་འགྲོ་སོང་མ་བཏང་མཁན་འདྲ་བོ་ཞིག་བྱས། ག་དུས་ཡིན་པ་ཡིན་ན་ཡང་ཅིག་སོ་སོ་དངུལ་དེ་བཞག་མི་གི་སྒང་ལ་ཅིག་ཟ་བསྡད་འདྲ་བོ་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་གི་ག་རེ་ལབ་ཡོད་ཞུས་པ་ཡིན་ན། Cheapskate. བརྗོད་པ་ཞིག་ནང་ཕར་བཤད་པ་རེད་ཅེ་ན། Tell your husband not to be a cheapskate. ཁྱེད་རང་སོ་སོའི་བཟའ་ཟླ་ཁྱོ་ག་ལ་ཅིག་ད་སེར་སྣ་ཚ་བོ་མ་བྱེད་ལབ་ར། འདི་ང་ཚོ་གི་ཨི་ཌི་ཡམ་བརྒྱད་པ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ཨི་ཌི་ཡམ་དགུ་པ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། Smooth talker. A smooth talker ཟེར་དུས་ཙམ་པ་ལ་ང་ཚོ་གི་མི་ཁ་ཤས་དེ་འདྲ་འདུག་ར། སྐད་ཆ་དཔེ་སྙན་པོ་བཤད་ཐུབ་མཁན། མཁས་པོ་བཤད་ཐུབ་མཁན། སོ་སོ་གི་ལས་ཀ་འདྲ་བོ་བྱས་པ་ཡིན་ན་སོ་སོ་གི་མི་གཞན་པ་ཅིག་གི་འགྲམ་ནས་འདི་ཅིག་བྱེད་བཅུག་ཡས་ཡིན་ལབ་འདྲ་བོ་ཞིག་དང་ཕ་གི་དེ་ཡིས་འདི་བྱེད་ན་ལབ་ཀྱི་ཡོད་ར། འདི་བསམ་རྒྱུ་དེ་བྱེད་བཅུག་ཡས་འདྲ་བོ་ཅིག་བཟོ་ཐུབ་ཀྱི་འདུག་ར། དེ་འདྲའི་ཅིག་ལ་ང་ཚོས་ག་རེ་ལབ་ཡོད་ཞུས་པ་ཡིན་ན། A smooth talker། ཁོ་རང་གི་སྐད་ཆ་བཤད་སྟངས་ཀྱི་རྩལ་ཅིག་ནས་ཕར་ཕྱོགས་མི་དེ་གིས་ཁོ་གིས་ག་རེ་ལབ་པ་ཡིན་ནའི་འདི་བྱས་བྱས་རེད་བ། འོ་དེ་འདྲའི་མི་ཅིག་ལ་a smooth talker ལབ་ཡོད་རེད་བ། མང་ཆེ་བ་ཅིག་ག་འདྲ་ཡོད་ཞུས་པ་ཡིན་ན། Salesman ཅ་ལག་བཙོང་མཁན་རིགས་ཅིག་འདུག་ར། ཁོ་ཚོ་དཔེ་smooth talker རེད་འདུག་སོ་སོ་གིས་ད་ཉོས་ཤག་གོ་ལབ་འགྲོ་གི་ཡོད་རེད་བ། དེ་འདྲ་ཆགས་ཀྱི་འདུག་འདི་ང་ཚོ་གིས་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། A smooth talker. The salesman was a real smooth talker. ཁོ་ག་རེ་རེད་འདུག་ཅ་ལག་བཙོང་མཁན་དེ་smooth talker དངོས་གནས་འོ་ར་ཅིག་རེད་ཤག་ལབ་ཀྱི་ཡོད་རེད་བ། ང་ཚོས་བརྗོད་པ་རིང་རུ་ནང་བཏང་བ་རེད་ཞུས་ན། He is such a smooth talker. He can persuade anyone to do anything རེད་བ། ཁོ་སྐད་ཆ་དཔེ་སྙན་པོ་མཁས་པོ་བཤད་ཐུབ་མཁན་ཅིག་རེད། ཁོ་གིས་མི་གཅིག་ལ་ག་རེ་བྱེད་བཅུག་སྙིང་བྲོ་གི་ཡོད་པ་ཡིན་ན་ཁོས་བྱེད་བཅུག་པ་འདྲ་ཅིག་བཟོ་གི་རེད་ལབ་ཀྱི་ཡོད་རེད་བ། འདི་ང་ཚོ་གི་ཨི་ཌི་ཡམ་དགུ་པ་a smooth talker ལབ་དེ་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་ཨི་ཌི་ཡམ་མཐའ་མ་10པ་དེ་ག་རེ་ཡིན་ཞུས་པ་ཡིན་ན། Goody goody. Goody goody ཟེར་དུས་ཙམ་པ་ལ་མི་ག་འདྲ་འདྲ་ཅིག་ལབ་ཆོག་གི་ཡོད་ཞུས་པ་ཡིན་ན། གལ་སྲིད་མི་གཅིག་ག་དུས་ཡིན་པ་ཡིན་ན་ཡང་ཅིག་ལས་ཀ་ཏག་ཏག་ཅིག་བྱས་བསྡད་ཡོད་འདྲ་ཅིག་སོ་སོ་གི་མཐོང་སྣང་ལ་དེ་འདྲའི་འདྲ་ཅིག་ཡོད་པ་བྱས། ཁོ་ད་ཁོ་ལ་ད་སྐྱོན་ཅི་མི་འདུག་ཁོ་ག་དུས་ཡིན་ན་ཡང་ཡག་པོ་རང་བྱེད་བསྡད་ཀྱི་རེད་ལབ་ཅིག་ལྟ་ཚུལ་དེ་འདྲའི་འདྲ་ཅིག་ཆགས་ཡ་ད་མཐོང་སྣང་དེ་འདྲའི་འདྲ་ཅིག་ཡོད་པ་ཡིན་ན་རོ། མི་ཁ་ཤས་དེ་འདྲའི་འདྲ་ཅིག་འདུག་ར། ད་ཡོད་མེད་ལབ་ཅིག་ཡང་རྒྱབ་ལོགས་ལ་ལྟ་ཡ་རེད་རོ། དེ་འདྲའི་མི་འདྲ་ཅིག་ཡོད་པ་ཡིན་ན་ང་ཚོ་གིས་ག་རེ་ལབ་ཆོག་གི་ཡོད་ཞུས་པ་ཡིན་ན། A goody goody. He's always handing his English homework early. He's such a goody goody. རོ། དེ་ག་རེ་ལབ་ཀྱི་ཡོད་ཞུས་པ་ཡིན་ན། ཁོ་ག་དུས་ནས་ཁོ་རང་གི་ཨིན་ཇི་གི་ནང་ལས་དེ་གའི་ཚང་མ་རྒན་ལགས་ལ་སྔ་པོ་འདྲ་ཅིག་སྟོན་འགྲོ་གི་འདུག་ཟེར་བ། དུས་ཚོད་ཏག་ཏག་ལ་ཡིན་པ་ཡིན་ནའི་རེད། འདིའི་སྔོན་ལ་སྟོན་ཡ་ཡིན་པ་ཡིན་ནའི་རེད་རོ། ག་དུས་ནས་སྔ་པོ་འདྲ་ཅིག་སྟོན་འགྲོ་གི་འདུག་ཟེར་བ། ཁོ་ག་རེ་རེད་འདུག་དངོས་གནས་ཁོ་རང་གི་ཅིག་གུ་ཌི་གུ་ཌི་ཡག་པོ་ཡག་པོ་ཡིན་མདོག་མདོག་འདྲ་ཅིག་བྱེད་བསྡད་མཁན་འདྲ་ཅིག་རེད་འདུག་ལབ་ཀྱི་ཡོད་རོ། དེ་འདྲ་འདྲ་ཅིག་ཆགས་བསྡད་ཡོད་རེད། གུ་ཌི་གུ་ཌི་ལབ་དེ་གི། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ད་རིང་གི་བརྙན་ཐུང་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། མ་ཕེབས་སྔོན་ལ་སབ་སི་ཀ་རེབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རེབ་གནང་ནས་ཕེབས་རོགས་གནང་། ཨ་ནི་རྗེས་མ་གི་ལེ་ཚན་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།